ད་དེ་ནས་སྟོན་པའི་གཏད་རབས་བདུན་གྱི་ནང་ན་དེ་ནས་གཉིས་པ་དེ་ད་ཀུན་དགའ་བོ་ཆགས་བསྡད་ཡོད་རེད། ད་ཀུན་དགའ་བོ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་ཞབས་ཕྱི་ཡང་རེད་ལ་གཅུང་པོ་ཡང་རེད། སྤུན་ཀྱག་རེད་བ། སྤུན་མཆེད་རེད། སྐུ་མཆེད་རེད་བ། སྐུ་མཆེད་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཀུན་དགའ་བོ་དང་གཅུང་དགའ་བོ་གཉིས་ནོར་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་སྐུ་མཆེད་གཅུང་དགའ་བོ་ཟེར་ཅིག་དང་ཀུན་དགའ་བོ་ཟེར་དེ་གཉིས་ཡོད་རེད། གཅུང་དགའ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཁོང་རང་དང་ཡབ་གཅིག་པ་རེད། གཅུང་དགའ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཁོང་རང་དང་ཡབ་གཅིག་པ་བྱས་ཡུམ་ཁ་ཁ་རེད། ཡུམ་ཁ་ཁ་ཡིན་ན་ཡུམ་སྤུན་མཆེད་རེད་བ། ཡུམ་གཉིས་དང་སྤུན་མཆེད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་མ་ཡུམ་དེ་སྔོན་ལ་གྲོངས། དེའི་རྗེས་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྲུ་མོ་དེ་དེ་ནས་ཁོང་རང་ཡབ་ཀྱིས་བཞེས་ཡོང་དུས་སྐབས་སུ་ད་སངས་རྒྱས་བཅོམ་ལྡན་འདས་ཡང་ཆུང་ཆུང་སྐབས་སུ་སྲུ་མོ་སྐྱེ་དགུ་བདག་མོ་གིས་ད་དེ་འདྲའི་བདག་པོ་རྒྱབ་ཡ་གསོ་སྐྱོང་གནང་རྒྱུ་རེད་བ། དེ་ཡིན་དུས་སྐབས་སུ་ཙམ་པ་ལ་ད་ལྟ་གཅུང་དགའ་བོ་དེ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཡབ་གཅིག་པ་རེད། ཡུམ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྲུ་མོ་སྐྱེ་དགུ་བདག་མོ་ཟེར་ད་དེ་ཆགས་བསྡད་ཀྱི་རེད། དེ་ཡིན་དུས་སྐབས་སུ་གཅུང་དགའ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་ཆུང་བ་དེ་རེད། ཀུན་དགའ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མཆེད་རེད་དེ། ཡིན་ན་ཡང་ཡབ་གཅིག་པ་དེ་འདྲ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་ཨ་ཁུ། དེ་ནས་ཨ་ཁུ་བདུད་རྩི་ཟས་ཟེར་འདུག་ག་འོ་ད་ཁོང་གི་སྲས་ཆགས་བསྡད་ཡོད་རེད། ད་ལྷས་བྱིན་ཡོད་རེད་བ། བདུད་ལྷས་བྱིན། ལྷས་བྱིན་དང་ཀུན་དགའ་བོ་གཉིས་པ་ད་ཡབ་ཡུམ་གཅིག་པ་རེད། ཨ་ཕ་མ་གཅིག་པ་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་དང་དེ་ནས་ཡབ་ཡུམ་གཅིག་པ་མ་རེད། ཡབ་ཡུམ་གཅིག་པ་ཡིན་མཁན་དེ་གཅུང་དགའ་བོ་རེད། གང་ལྟར་ཀུན་དགའ་བོ་དེ་ང་རང་ཚོ་ལོ་རྒྱུས་མང་པོ་ཅིག་གི་ནང་ག་རེ་གསུང་གི་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་ཉིན་མོ་དེ་འཁྲུངས་པ་རེད་ཟེར། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་ད་ར་ཧུལ་ཡོད་རེད་བ། སྒྲ་གཅན་འཛིན་དང་ཕལ་ཆེར་ད་དགུང་མཉམ་གཅིག་པ་རེད་ཟེར། ང་རང་ཚོ་ལོ་རྒྱུས་མང་པོ་ཅིག་གི་ནང་དེ་འདྲས་གསུང་གི་ཡོད་རེད། དེ་ནས་རྗེས་ལ་ཆེན་པོ་ཆགས་ཡོང་དུས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ནས་དེ་དགེ་སློང་བྱས་རབ་ཏུ་བྱུང་། དེ་དེའི་རྗེས་དེ་ཚོ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཞབས་ཕྱི་ཡག་པོ་འདྲ་བོ་དེ་འདྲས་མ་བྱུང་། སངས་རྒྱས་བཅོམ་ལྡན་འདས་ཁོང་རང་ཡིན་ན་ཡང་དགུང་ལོ་ཏོག་ཙམ་ཆེན་པོ་འདྲ་བོ་ཆགས། དེ་ནས་ཞབས་ཕྱི་འདྲ་བོ་དེ་ཚོ་ཡང་ཏག་ཏག་ཅིག་མ་བྱུང་ཡོང་དུས་སྐབས་སུ་དེ་ནས་སངས་རྒྱས་བཅོམ་ལྡན་འདས་དང་དེ་ནས་དགེ་འདུན་དེ་ཚོ་གིས་ད་གྲོས་བྱས་བྱས་དེ་རེད་བ། དེ་ནས་ད་ཀུན་དགའ་བོ་ཞབས་ཕྱི་ལ་བཞག་གི་ཡིན་ཟེར། ཁོ་དཔེ་མི་སྲིད་མི་བརྟན་པོ་ཡག་པོ་ཞེ་པོ་ཞིག་འདུག་ཟེར། དེ་ནས་ཀུན་དགའ་བོ་ཞབས་ཕྱི་བཞག་གི་ཡིན་ཟེར། དེ་གཞུག་ལ་ཀུན་དགའ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཕྱི་ལ་བཞག་པ་དེ་འདྲས་ཅིག་རེད། དེ་ཡིན་དུས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་སྨད་ཀྱི་དེ་ནས་ད་ཞབས་ཕྱི་གཙོ་བོ་ཡོད་ན་མེད་ན་ཉེ་གནས་དེ་ཀུན་དགའ་བོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་སྐབས་སུ་ད་ཀུན་དགའ་བོ་ཟེར་དེ་མི་དཔེ་མི་སྲིད་བརྟན་པོ་ཡོད་དེ་མཁན། ལྷག་པར་དུ་སངས་རྒྱས་ཀྱི་ཆོས་འདྲ་བོ་གསུངས་ན་ད་དྲན་པ་བརྟན་པོ་ཞེ་དྲག་ཡོད་དེ་མཁན་ད་དེ་འདྲས་ཅིག་རེད་ཟེར་གི་འདུག་འོ་ད་དེ་ཡིན་དུས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་སྐུ་ཚེ་སྨད་ལ་ད་ཞབས་ཕྱི་གཙོ་བོ་དེ་ཀུན་དགའ་བོ་ཞིག་གནང་བ་དེ་འདྲས་ཅིག་རེད། སངས་རྒྱས་བཅོམ་ལྡན་འདས་གྲོངས་ཚར་ནས་ད་སངས་རྒྱས་ཀྱི་བཀའ་བསྡུ་རིམ་པ་དང་པོ་གནང་དགོས་རེད་བ། ད་བཀའ་བསྡུ་རིམ་པ་དང་པོ་གནང་དགོས་དུས་སྐབས་སངས་རྒྱས་ཀྱི་གསུང་དེ་ཚོ་ཚུར་ཕྱོགས་སྒྲིག་གནང་བར་བྱེད་པ་ལ་ཀུན་དགའ་བོ་མེད་ཐབས་མེད་ཆགས་བསྡད་ཡོད་རེད། ད་རྒྱུ་མཚན་ག་རེ་བྱས་ཏེ་ཟེར་བ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ཕྱི་དེ་ཀུན་དགའ་བོ་ཡིན་དུས་ཙམ་པ་ལ། ད་ཀུན་དགའ་བོ་གིས་དེ་ནས་མ་ཐོས་ཀྱོག་ཆོས་ཞེ་དྲག་ཅིག་ཡོད་མ་རེད་ཟེར་གི་རེད། ཀུན་དགའ་བོ་ཁོ་རང་གིས་དང་པོ་སངས་རྒྱས་ཀྱི་ཞབས་ཕྱི་དེ་དུས་སྐབས་སུ་ཡང་སངས་རྒྱས་ལ་ཆ་རྐྱེན་གསུམ་བཏོན་ཡོད་རེད་བ། སངས་རྒྱས་ལ་ཆ་རྐྱེན་གསུམ་བཏོན་པའི་ནང་གཅིག་དེ་ང་མེད་པའི་སྐབས་སུ་སངས་རྒྱས་ཆོས་གསུང་ཆོག་གི་མེད་ཟེར། ཁོང་གིས་སངས་རྒྱས་ལ་ཕར་ཆ་རྐྱེན་བཏོན་ཡོད་རེད། དེ་ཡིན་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཀུན་དགའ་བོ་ཞབས་ཕྱི་ལ་ཕེབས་ནས་བཟུང་སྟེ་སངས་རྒྱས་ཆོས་ག་ཚོད་གསུངས་པ་ཡིན་ན་ཡང་ད་དེ་མང་ཆེ་བ་ཅིག་ཀུན་དགའ་བོས་དེ་གསན་པ་དང་ཀུན་དགའ་བོས་དེ་ནི་ད། ཞུ་མྱོང་བ། ད་ཀུན་དགའ་བོས་མ་ཐོས་པ་མེད་པ། འོ་ད་དེ་འདྲས་ཆགས་ཀྱི་འདུག་བ། ལྷག་པར་དུ་ཀུན་དགའ་བོ་དེ་དཔེ་མི་སྲིད་ཀྱི་དྲན་པ་བརྟན་པོ། དྲན་ཤེས་བརྟན་པོ་ཞེ་དྲག་ཡོད་མཁན་ཅིག་རེད་ཟེར་གྱི་འདུག་ང་རང་ཚོ་ད་ཆོས་བྱུང་བསམ་བཏང་ན་མི་བརྗེད་པའི་གཟུངས་ཐོབ་པ། ཐོས་པ་འཛིན་པ་ཟེར་གྱི་འདུག་འོ་ད་དེ་འདྲས་ཡོད་དེ་དཔེ་མི་སྲིད་དྲན་པ་བརྟན་པོ་ཡོད་དུས་སྐབས་སུ་གསུང་ཚང་མ་ཡང་ད་ཉར་ཐུབ་པ་ད་དེ་འདྲས་ཡོད་དེ་ཡོད་ས་རེད། ད་ཡིན་ན་ཡང་ད་དེའི་བཀའ་བསྡུ་རིམ་པ་དང་པོ་གནང་དུས་སྐབས་སུ་ད་ཀུན་དགའ་བོ་ད་གནང་ཡ་ལ་ཆ་རྐྱེན་ག་རེ་ཚང་ཡོད་མ་རེད་ཟེར་ན། ཁོ་ཡ་འབྲས་བུ་ཐོབ་ཡོད་མ་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཡོད་མ་རེད། ཀུན་དགའ་བོ་དེ་སངས་རྒྱས་ཀྱི་ཞབས་ཕྱི་འདྲ་བོ་བྱས་ཏེ་ཏོག་ཙམ་བྲེལ་བ་ཆེན་པོ་བྱུང་། ད་དུང་མེད་དེ་ཅིག་ཁོ་རང་ཏོག་ཙམ་ལྷོད་ལྷོད་འདྲ་བོ་ད་ལེ་ལོ་འདྲ་བོ་ཅིག་བྱས་ནས་རེད་བ། དེ་ཁོང་རང་དེ་ནས་ད་སྒོམ་རྒྱག་ཡ་དེ་ཞེ་དྲག་བྱུང་མི་འདུག་སྒོམ་རྒྱག་ཡ་དེ་ཞེ་དྲག་མ་བྱུང་ཡོང་དུས་ཙམ་པ་ལ་ད་ཁོང་རང་འབྲས་བུ་དགྲ་བཅོམ་པའི་གོ་འཕང་དེ་ཐོབ་ཡོད་མ་རེད། དགྲ་བཅོམ་པའི་གོ་འཕང་དེ་ཐོབ་མེད་དུས་ཙམ་པ་ལ་ད་ཉན་ཐོས་ཆེན་པོ་འོད་སྲུང་གིས་ཐབས་ཤེས་བཏང་འདུག་ད་འདི་དངོས་གནས་བྱས་ན་ད་ང་ཚོ་ད་སངས་རྒྱས་ཀྱི་གསུང་དེ་ཚོ་བཀའ་བསྡུ་བྱེད་པར། སངས་རྒྱས་ཀྱི་གསུང་དེ་ཚོ་ཕྱོགས་སྒྲིག་བཀའ་བསྡུ་བྱེད་པ་ལ་ཡོད་ན་མེད་ན་དགོས་ཡས་དེ་ནི་ཀུན་དགའ་བོ་རེད། ཡིན་ན་ཀུན་དགའ་བོ་དེ་ནི་ད་དགྲ་བཅོམ་པ་ཐོབ་ཡོད་མ་རེད། དགྲ་བཅོམ་པ་མ་ཐོབ་ཡོང་དུས་ཙམ་པ་ལ་ད་ཁོང་གིས་ཅིག་གསུང་ཆོས་འདྲ་བོ་སངས་རྒྱས་ཀྱི་གསུང་ག་རེ་ཡིན་པ་ཁོང་གིས་མར་ལ་གསུངས་པ་ཡིན་ན་ཡང་སྤྱིར་བཏང་ཁོང་དྲན་པ་དཔེ་མི་སྲིད་བརྟན་པོ་རེད་དེ། ཡིན་ན་ཡང་ད་མར་གསུངས་ཡོང་དུས་སྐབས་སུ་ཁོ་རང་དགྲ་བཅོམ་པ་མ་ཐོབ་ཡོང་དུས་ཙམ་པ་ལ་གསུང་དེ་ལ་བར་དུ་ལ་ཡང་ཁོ་རང་གི་ལྷད་འདྲ་བོ་དེ་འདྲ་འདྲེས་སྲིད་ཀྱི་རེད། ད་དུང་དྲན་པ་བརྗེད་པ་ཡང་ཡོང་སྲིད་ཀྱི་རེད། ཁོ་རང་གི་ཐོས་པ་ཡང་ཤོད་སྲིད་ཀྱི་རེད། དེ་འདྲའི་འདྲ་བྱུང་སོང་བ་ན་ཚེ་སངས་རྒྱས་བཀའ་ལ་ལྷད་ཡང་ཞུགས་ཀྱི་ཡོད་རེད། དེ་མ་གཏོགས་དེ་ནི་ཁོ་རང་གི་གསུང་དེ་ཚོ་མ་བྱིན་རླབས་ཡང་ཡོད་མ་རེད་ཟེར། དེ་རེད་བ། དགྲ་བཅོམ་པ་མ་ཐོབ་ཡོང་དུས་ཙམ་པ་ལ་དེ་ཡིན་དུས་ཙམ་པ་ལ་ད་ག་རེ་ཟེར་ན་ཁོ་དགྲ་བཅོམ་པ་གོ་འཕང་ཐོབ་དགོས་ཀྱི་འདུག་འདྲ་བོ་དྲན་བྱས་ནས། དེ་ནས་སངས་རྒྱས་ཉན་ཐོས་འོད་སྲུང་ཆེན་པོའི་རིག་པ་ད་ཁོང་དགྲ་བཅོམ་པའི་གོ་འཕང་ཐོབ་དགོས་ཡ་ཅིག་ད་མགྱོགས་པོ་བཟོ་དགོས་འདུག་དྲན་ནས། དེ་ནས་ད་ཉན་ཐོས་འོད་སྲུང་ཆེན་པོའི་རིག་པ་ཞིག་བཏང་འདུག་བཀའ་བསྡུ་རིམ་པ་དང་པོ་གནང་གི་ཡིན་ཟེར་དགེ་སློང་མང་པོ་འཛོམས་བསྡད་པའི་དུས་ཚོད་ཅིག་ལ་དེ་ཉན་ཐོས་ཆེན་པོ་འོད་སྲུང་གིས་ག་རེ་གསུངས་རེད་ཟེར་ན། ད་འདིའི་ནང་དེ་ཚོ་ལ་ད་དགེ་སློང་ཁྲེབ་ཏོ་དེ་འདྲ་ཡང་ཡོད་རེད་ཟེར། ད་འབྲས་བུ་དེ་འདྲ་མ་ཐོབ་ཀྱོག་དེ་འདྲ་ཡང་ཡོད་རེད་ཟེར། ད་དེ་ཚོ་འདི་ན་དེ་ཆོག་གི་ཡོད་མ་རེད་འདྲ་བོ་ཅིག་དེ་འདྲ་གསུངས་ཡོང་དུས་སྐབས་སུ་དེ་ནི་ད་ཀུན་དགའ་བོ་ཁོ་རང་ཏག་ཏག་ཕོག་འདུག་ཁོང་ཏག་ཏག་ཕོག་ཡོང་དུས་ཙམ་པ་ལ་དེ་ཀུན་དགའ་བོ་དེ་ནས་ཡར་ཞུས་འདུག་ད་ངས་ག་རེ་བྱས་ཡོད་རེད་ཟེར། ད་ག་རེ་བྱས་འདི་ནང་ལོགས་བསྡད་ཆོག་གི་མ་རེད་ཟེར། ང་དགེ་སློང་གི་སྡོམ་པ་ལ་སྐྱོན་འདྲ་ནི་རྩ་བ་ཉིད་དུ་མེད། ད་ག་རེ་བྱས་དེ་མ་ཆོག་པ་རེད་ཟེར་ཡར་ཞུས་ཡོང་དུས་སྐབས་སུ་དེ་འོད་སྲུང་ཆེན་པོ་གིས་ད་ཀུན་དགའ་བོ་ལ་ད་ཁྱོད་རང་དགེ་སློང་གི་སྡོམ་པ་ལ་སོགས་པ་སྐྱོན་མེད་པ་དེ་ཅི་ཧང་སང་ཡ་ཡོད་མ་རེད་ཟེར། ཁྱོད་མི་ཚེ་གཅིག་སངས་རྒྱས་བཅོམ་ལྡན་འདས་མཉམ་དུ་དེ་དུས་སྐབས་སུ་སྡོམ་པ་སྐྱོན་ཤོར་ཐབས་ཁོ་རང་ཡོད་མ་རེད་བ་ཟེར། ཡིན་ན་ཡང་ ཡང་ཁྱོད་རང་གིས་ནོར་འཁྲུལ་ཆེན་པོ་བརྒྱད་བྱས་ཡོད་རེད་ཟེར་བ། ནོར་འཁྲུལ་ཆེན་པོ་བརྒྱད་བྱས་ཡོད་དུས་ཙམ་པ་ལ་ད་ཁྱོད་འདི་ན་བསྡད་ཡས་ཀྱི་དབང་ཆ་ཡོད་མ་རེད་ཟེར། ད་དེ་འདྲས་གསུངས་ནས་ད་འོད་སྲུང་ཆེ་ཁོང་ལ་ཉེས་པ་བརྒྱད་བཙུགས་པ་རེད། ཉེས་པ་བརྒྱད་དེ་ད་ཅིག་མང་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ན་བཟའ་འཚེམ་དུས་སྐབས་སུ་དེ་ནས་ཅིག་ཁྱོད་རང་གི་རྐང་པའི་འོག་ལ་མནན་སོང་ཟེར་འདྲ་བོ་དང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་ཆུ་རྙོག་མ་ཕུལ་སོང་ཟེར་འདྲ་བོ་དང་། སངས་རྒྱས་བཅོམ་ལྡན་འདས་དེ་ནས་ད་མྱ་ངན་ལས་འདའ་དུས་སྐབས་སུ་ཁྱོད་མྱ་ངན་ལས་མ་འདའ་རོགས་བྱེད་ཟེར་གསོལ་བ་བཏབ་མི་འདུག་ཟེར་འདྲ་བོ་དང་། ད་དེ་འདྲའི་འདྲ་བོ་ཅིག་བྱས་ནས་ཉེས་འཛུགས་ཆེན་པོ་བརྒྱད་བཙུགས་ཡོད་རེད། ཉེས་པ་ཆེན་པོ་བརྒྱད་བཙུགས། སྐྱོན་ཆེན་པོ་བརྒྱད་བཙུགས་བྱས་ནས་ད་དེ་ནས་ཕར་ཕུད་བཞག་པ་རེད། དགེ་སློང་གི་སྡེ་ནས་ཕར་ཕུད་བཞག་ད་ཕུད་བཞག་ཡོང་དུས་སྐབས་སུ་ད་དཔེ་མི་སྲིད་ཀུན་དགའ་བོ་ཐུགས་ཀྱི་འདྲ་བོ་ཞེ་པོ་ཅིག་ཕམ། སེམས་པ་ཞེ་པོ་ཅིག་ཕམ་བྱས་ནས་དེ་ནས་ཕར་དེ་ནས་མཉན་ཡོད་དེ་ཚོར་ཕེབས་འདུག་མཉན་ཡོད་དེ་ཚོར་ཕེབས་ཡོང་དུས་སྐབས་སུ་དེ་ནས་མཉན་ཡོད་དེ་ཚོ་ད་གཅིག་པུ་བཞུགས་བསྡད་ཡོད་རེད་ཟེར། ནམ་རྒྱུན་སངས་རྒྱས་བཅོམ་ལྡན་འདས་ད་བཞུགས་ས་དེ་ཅིག་དང་ཀུན་དགའ་བོ་ཁོང་རང་བཞུགས་ས་གི་ད་དེ་འདྲས་ཅིག་ཡོད་རེད་བ། གཟིམ་ཁང་ཅིག་ཡོད་ཟེར་བ། ད་དེ་རུ་ཁོང་བཞུགས། དེ་ནས་ཞོགས་པ་རྟག་པར་ཅིག་ནམ་རྒྱུན་ཁོ་རང་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་ད་ཅིག་ཆུ་ཕུལ་ཡས་འདྲ་བོ་དང་ཞལ་ལག་ཕུལ་ཡས་འདྲ་བོ་དང་། ད་ཅིག་སངས་རྒྱས་ཀྱི་ཚེམས་བཀྲུ་ཡས་ད་གསོལ་སྨན་འདྲ་བོ་དང་གསོལ་ཁྲུས་འདྲ་བོ་ཕུལ་ཡས་དང་། ད་དེ་ཚོ་ཅིག་ཚང་མ་སངས་རྒྱས་མེད་ན་ཡང་རྟག་པར་དེ་ནང་བཞིན་པོ་ཁོང་གིས་དེ་འདྲ་བྱས་ནས་ད་ཁོ་རང་གཅིག་པུ་དེ་འདྲ་གནང་བསྡད་ཀྱི་ཡོད་རེད་ཟེར་གྱི་འདུག་ད་སངས་རྒྱས་གཟིམ་ཁང་དུ་ད་དེ་འདྲས་གནང་བསྡད་ཡོང་དུས་ཙམ་པ་ལ་དེ་འདྲས་བྱས་ཡོང་དུས་སྐབས་ད་མཉན་ཡོད་ཀྱི་ཡུལ་མི་དེ་ཚོ་གིས་དེ་ནས་ཀུན་དགའ་བོ་མཐོང་བ་དང་སངས་རྒྱས་དཔེ་ཁོ་རང་དམིགས་བསལ་གྱི་དྲན་ཡོང་ཡས་འདྲ་བོ་དེ་འདྲས་དཔེ་མི་སྲིད་དེ་འདྲས་དེ་ལོ་རྒྱུས་སེམས་པ་སྐྱོ་བོ་དེ་འདྲས་ཡོང་བསྡད་ཀྱི་འདུག་དེའི་རྗེས་ལ་དེ་ནས་ཀུན་དགའ་བོ་ག་བ་ལ་ཕེབས་པ་རེད་ཟེར་ན་བྲྀ་ཛི་ཟེར་ཡུལ་ཅིག་ལ་ཕེབས་པ་རེད་ཟེར། ལུང་པ་ཅིག་ལ་ཕེབས་པ་རེད་ཟེར། ད་དེའི་ལུང་པ་ལ་ཕེབས་ཡོང་དུས་སྐབས་དེ་ནས་ཡང་དེ་རུ་ཁོང་རང་ལ་སློབ་མ་ཅིག་བྱུང་ཡིན་ཟེར་རེད། ད་ཅིག་ཁོ་རང་དགེ་སློང་ཅིག་བྱུང་ཡིན་ཟེར་རེད་བ། ད་དགེ་སློང་ཅིག་བྱུང་། ད་དེ་ལ་ཁོང་གིས་ཆོས་འདྲ་བོ་གསུངས། སློབ་མ་དེ་ཆོས་གསུངས་ཡོང་དུས་སྐབས་ད་སློབ་མ་དེ་མིའི་སྒོམ་ཡག་པོ་བརྒྱབ་ནས་དེ་ག་རང་དགྲ་བཅོམ་པའི་གོ་འཕང་ཐོབ་འདུག་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་སྐབས་སུ་དེ་ནས་ཁོང་རང་སློབ་མ་དེ་གིས་དེ་ནས་ད་ཚུར་བརྟག་དཔྱད་བྱས་འདུག་ཁོང་རང་གི་བླ་མ་ཀུན་དགའ་བོ་ལ་བརྟག་དཔྱད་བྱས་ཡོང་དུས་སྐབས་སུ་ཀུན་དགའ་བོ་དེ་ད་འབྲས་བུ་དགྲ་བཅོམ་པའི་གོ་འཕང་མ་ཐོབ་པ་དེ་ད་སློབ་མ་དེ་ཧ་གོ་འདུག་སློབ་མ་དེ་གིས་ཡ་ཀུན་དགའ་བོ་ལ་ག་རེ་ཞུས་རེད་ཟེར་ན། ད་རྒན་ལགས་ད་དེ་འདྲས་བྱས་ནས་མ་བཞུགས་ཟེར་བ། དེ་འདྲས་ལྷོད་ལྷོད་བྱས་ནས་མ་བཞུགས། ད་རྒན་ལགས་ཁྱེད་རང་སྒོམ་ལ་དཔེ་མི་སྲིད་ཤུགས་རྒྱག་དགོས་ཀྱི་འདུག་ཟེར། རྒན་ལགས་དེ་འདྲ་དགྲ་བཅོམ་པའི་གོ་འཕང་ཐོབ་མི་འདུག་ཨ་ཟེར། དེ་ཡིན་དུས་སྐབས་སུ་རྒན་ལགས་སྒོམ་ལ་ཤུགས་རྒྱག་དགོས་ཀྱི་འདུག་ཟེར། དེ་འདྲ་སློབ་མ་དེ་ཡ་དེ་འདྲས་ཞུས་འདུག་དེ་འདྲས་ཞུས་ཡོང་དུས་སྐབས་སུ་ད་རྦད་ཁོ་རང་ཀུན་དགའ་བོ་ཐུགས་འདྲ་ཕམ་བྱས་ནས་རྦད་ཁོ་རང་སེམས་པ་སྐྱོ་བྱས་ནས་དཀོན་མཆོག་མཁྱེན། ད་ག་རེ་ཡིན་ན་ཟེར། ད་ང་རང་གི་སློབ་མ་དེ་གིས་ཡང་ད་རྦད་ཁོ་རང་དགྲ་བཅོམ་པའི་འབྲས་བུ་ཐོབ་ན་ཚུར་ལ་ང་རང་ལ་ད་བསླབ་བྱ་རྒྱབ་སླེབས་འདུག་ཟེར། ད་ཡིན་ན་འགྲིག་མ་སོང་ཟེར་དྲན་བྱས་ནས་དེ་ནས་ད་དེ་ནས་ཡང་ཁོང་གིས་ཞིག་སྒོམ་ཅིག་བརྒྱབ་ཡོང་དུས་སྐབས་སུ་ད་དེ་ག་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། ད་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་སྐབས་སུ་དེ་ནས་འོད་སྲུང་ཆེན་པོ་གིས་ཁོ་ལ་ཆད་པ་བཅད་ཡས་དེ་ད་འོད་སྲུང་ཆེན་པོ་ཁོ་ལ་མ་རབས་བྱས་ནས་ཆད་པ་བཅད་རེད་འདུག་དང་ཡང་མིན་ན་ད་ཁོ་རང་ཕན་པའི་སེམས་ཀྱིས་ཆད་པ་བཀལ་བ་རེད་འདུག་དེ་འདྲས་སུ་ཁོང་རང་གི་མངོན་ཤེས་ཀྱིས་བརྟག་ཡོང་དུས་སྐབས་སུ་འོད་སྲུང་ཆེན་པོ་གིས་ད་ཕན་པའི་སེམས་ཀྱིས་དེ་ཁོང་ལ་ཆད་པ་བཅད་ཡོད་པ་དེ་ཧ་གོ་ཡོང་དུས་ཙམ་པ་ལ་དེ་ཁོང་གིས་མཁྱེན་ཡོང་དུས་སྐབས་སུ་ཁོང་དེ་ག་རང་ལམ་སང་དེ་ནས་རྒྱལ་པོའི་ཁབ་ལ་ཕེབས་རོ། རཱཇ་གིར་ལ་ཕེབས་བྱས་ད་འོད་སྲུང་ཆེན་པོའི་སྐུ་མདུན་ལ་བཅར་ནས་ད་ཁོང་བཀའ་བསྡུ་རིམ་པ་དང་པོ་གནང་ས་ལ་ཕེབས་འདུག་བཀའ་བསྡུ་རིམ་པ་དང་པོ་གནང་ས་ཕེབས་ཡོང་དུས་སྐབས་སུ་ད་དེ་ནས་དགེ་སློང་ད་དེ་འདྲའི་དགྲ་བཅོམ་པ་500་གི་སྣམ་སྦྱར་བཏིང་བྱས་ད་དེའི་སྒང་དུ་དེ་ནས་ཁོང་བཞུགས་འདུག་དེའི་སྒང་དུ་དེ་ནས་ད་ཀུན་དགའ་བོ་དེའི་སྒང་བཞུགས་བྱས། དེ་ནས་ཁོང་ཞལ་དེ་ཕར་དེ་ནས་རྡོ་རྗེ་གདན་ཕྱོགས་ལ་བསྟན་བྱས་ནས། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་ཝཱ་ར་ཎ་སིའི་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་ན་བཞུགས་སོ་ཟེར་འདྲ་བོ་དང་། དེ་ནས་ཡང་། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་སོ་ཟེར་འདྲ་བོ་དང་། ཡང་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་དུ་ཡོད་པ་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་སོ་ཟེར་འདྲ་བོ་དེ། དེ་འདྲའི་བྱས་ནས་ད་ཁོང་གིས་གཙོ་བོ་མདོ་སྡེ་གི་སྡེ་སྣོད་དེ་མར་དེ་འདྲའི་བྱས་གསུངས་པ་རེད་བ། དེ་ཡིན་དུས་སྐབས་སུ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡོང་གི་འདུག་བ། ད་དེ་ལབ་དུས་སྐབས་སུ་སྔོན་མ་དུས་ཚོད་དེ་འདྲའི་ཅིག་གི་སྐབས་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་གསུངས་པ་ཅིག་ང་ཡིས་ཐོས་བྱུང་ཟེར་རེད་དོ། ང་ཡིས་གོ་བྱུང་། ང་ཡིས་ཐོས་བྱུང་ཟེར་རེད་དོ། དེ་ཡིན་དུས་སྐབས་སུ་ད་དེ་ལ་གླེང་གཞི་ཟེར་གྱི་ཡོད་རེད་བ། འདུལ་བ་ཡིན་ན་རེད། མདོ་སྡེ་ཡིན་ན་རེད། མངོན་པ་ཡིན་ན་རེད། དེ་ཆ་ཚང་གི་སྒང་ལ་ད་དེ་གླེང་གཞི་དེ་ཡོང་བསྡད་ཀྱི་ཡོད་རེད་བ། དཔེར་ན་ཤེས་རབ་སྙིང་པོ་འདྲ་བོ་ལ་བསམ་བློ་བཏང་པ་ཡིན་ན་ཡང་། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ་ཟེར་དུས་སྐབས་སུ་ད་དེ་གླེང་གཞི་ཆགས་བསྡད་ཀྱི་ཡོད་རེད་བ། དེ་ག་ནང་བཞིན་གྱི་ད་དེའི་མཐའ་མ་ལ་བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་ཏེ་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར་ཏེ། ད་དེ་ལ་དེ་ནས་རྗེས་སུ་ཡི་རང་བ་ཟེར། དེ་ཡིན་དུས་སྐབས་སུ་གླེང་གཞི་དང་རྗེས་སུ་ཡི་རང་བ་དེ་སངས་རྒྱས་ཀྱི་གསུང་དངོས་ཆགས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་སངས་རྒྱས་ཁོང་རང་གིས་མ་འོངས་པ་ལ་ད་ཁྱེད་རང་ཚོ་སངས་རྒྱས་བཀའ་དེ་ཚོ་བསྡུ་དུས་སྐབས་སུ་དེ་འདྲས་བཟོས་ཤོག་ཟེར་ནས་བཅོམ་ལྡན་འདས་ཀྱིས་བཀའ་གནང་བ་ནང་བཞིན་དུ་བྱས་ནས་ད་དེ་འདྲས་བྱས་གཏན་འབེབས་བྱས་པ་རེད་ཟེར་གྱི་འདུག་དེ་ནས་ད་དེའི་རྗེས་ལ་འོད་སྲུང་ཆེན་པོ་མྱ་ངན་ལས་འདས་འགྲོ་དུས་སྐབས་སུ་དེ་ནས་ཁོང་རང་གི་སྐུ་ཚབ་ཟེར་ན་རེད། རྒྱལ་ཚབ་ཟེར་དེ་ད་ཀུན་དགའ་བོ་བསྐོས་པ་རེད་བ། དེ་ཡིན་དུས་སྐབས་སུ་སྟོན་པའི་ད་གཏད་རབས་གཉིས་པ་དེ་ད་ཀུན་དགའ་བོ་ཆགས་བསྡད་ཀྱི་རེད། དེ་ནས་ཀུན་དགའ་བོ་ཁོང་རང་གི་སྐུ་ཚེ་མཐའ་མའི་ཅིག་ལོ་རྒྱུས་འདྲ་བོ་ཞུས་པ་ཡིན་ན། ད་ཀུན་དགའ་བོ་དེ་ནས་ཉི་མ་གཅིག་འོད་མའི་ཚལ་ནས་བཞུགས་པའི་དུས་ཚོད་ཅིག་ལ། ད་འོད་མའི་ཚལ་ཟེར་ན་རཱཇ་གིར་ནས་ཡོད་རེད་བ། རཱཇ་གིར་དེ་ནས་བཅོམ་ལྡན་འདས་ད་དེ་གི་དགེ་འདུན་གྱི་སྡེ་ཐོག་མར་འཛུགས་ས་དེ་འོད་མའི་ཚལ་ནས་བཞུགས། ད་ཁོ་རང་ད་དགུང་ན་ཡང་དེ་དགུང་ལོ་ཡང་མཐོན་པོ་ཡིན་ས་རེད། དེ་ནས་འོད་མའི་ཚལ་ནས་བཞུགས་པའི་དུས་ཚོད་ཅིག་ལ་དེ་ནས་དེ་འདྲའི་ཅིག་འོད་མའི་ཚལ་ནས་བཞུགས་དུས་སྐབས་སུ་དེ་དགེ་སློང་ཅིག་མདོ་འདོན་པ་གསན་འདུག་མདོ་འདོན་པ་གསན་ཡོང་དུས་སྐབས་སུ་ད་དགེ་སློང་དེ་མདོ་ག་འདྲས་འདོན་གྱི་འདུག་ཟེར་ན། གང་ན་ལོ་བརྒྱ་འཚོ་བ་ནི། ངེས་པར་ཆུ་ལ་བྱ་དཀར་བཞིན། ཆུ་ལ་བྱ་དཀར་མཐོང་བ་ལྟར། བདག་ཉིད་གཅིག་པུས་འཚོ་བ་དགེ་ཟེར་རོ། ད་དེ་འདྲའི་ཅིག་གསན་པ་ པ་དེ་ནི་ད་མདོ་འདོན་སྟངས་དེ་ཏོག་ཙམ་ཅིག་ནོར་བ་ཅིག་བཏོན་འདུག་ནོར་བ་ཅིག་བཏོན་ཡོང་དུས་སྐབས་སུ་ཀུན་དགའ་བོ་གིས་ག་རེ་གསུངས་རེད་ཟེར་ན། འོ་མདོ་འདོན་སྟངས་དེ་འདྲ་མ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་ཡོད་མ་རེད་ཟེར། གང་ན་ལོ་བརྒྱ་འཚོ་བ་ནི་ངེས་པར་སྐྱེ་དང་འཇིག་པ་ཡིན་གསུངས་ཡོད་རེད་མ་གཏོགས། དེ་ནི་ངེས་པར་ཆུ་ལ་བྱ་དཀར་བཞིན་དེ་འདྲ་གསུངས་ཡོད་མ་རེད་ཟེར། དེ་ནི་ཀུན་དགའ་བོ་གིས་དེ་ནི་མར་བསླབ་བྱ་བརྒྱབ་འདུག་བསླབ་བྱ་བརྒྱབ་ཡོང་དུས་སྐབས་སུ་ད་གང་དེ་ཉན་ཕར་བཞག་ད་ཀུན་དགའ་བོ་ཡང་དཔེ་ཁོ་རང་རྒད་པོ་ཆགས་ནི་རེད་བ། ད་དྲན་པ་ཚང་མ་ཉམས་ཚར་བཞག་ཟེར། དྲན་ཤེས་ཚང་མ་བརླག་ཚར་བཞག་ཟེར། སྙིང་རྗེ། ད་དཔེ་ཁོ་རང་ཁོང་གིས་ཡིན་ན་ད་ག་རེ་ཅིག་སངས་རྒྱས་ཀྱིས་ག་རེ་གསུངས་དེ་ཚོ་དྲན་གྱི་མི་འདུག་ཟེར། གང་བྱུང་མང་བྱུང་གསུང་གི་འདུག་ཟེར། ད་དེ་འདྲ་ཞུས་འདུག་དེ་འདྲ་ཞུས་ཡོང་དུས་སྐབས་ད་ཀྱེ་མ་ཀུན་དགའ་བོ་དཔེ་མི་སྲིད་ཐུགས་ཕམ་བྱས་རེད་བ། ཀུན་དགའ་བོ་དཔེ་མི་སྲིད་ཐུགས་ཕམ་ནས་དེ་ནས་ད་ཁོང་རང་གི་སློབ་མ་འཕགས་པ་ཤ་ནའི་གོས་ཅན་གྱི་རྩ་ལ་ཕེབས་བྱས་ནས། དེ་ཤ་ནའི་གོས་ཅན་ལ་ད་དེ་རིང་ནས་བཟུང་སྟེ་ང་ཡི་བསྟན་པ་དེ་ད་ཁྱོད་རང་ལ་གཏད་པ་ཡིན་ད་ཟེར། ཁྱོད་རང་ལ་སྤྲད་པ་ཡིན་ད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་སྲུང་ཆེན་པོ་ལ་སྤྲད་པ་རེད། འོད་སྲུང་ཆེན་པོས་ང་ལ་སྤྲད་པ་རེད། ད་ང་ཡིས་ད་ཁྱོད་རང་ལ་སྤྲད་པ་ཡིན་ཟེར། ཤ་ནའི་གོས་ཅན་ཁྱོད་རང་ལ་སྤྲད་པ་ཡིན་ཟེར། དེ་འདྲའི་གསུངས་བྱས་ནས་དེ་ནས་རྒྱལ་པོའི་ཁབ་ནས་ཕར་ད་ག་པར་ཕེབས་རེད་ཟེར། ཡངས་པ་ཅན་ལ་ཕེབས་པ་རེད་ཁོང་། རྒྱལ་པོའི་ཁབ་ཏུ་མ་བཞུགས་པ་བྱས་ནས་ཡངས་པ་ཅན་ལ་ཕེབས། ཡངས་པ་ཅན་ལ་མ་སླེབས་ཙམ་ན་ད་ཆུ་མོ་གངྒཱ་འགྲམ་དུ་སླེབས་དུས་སྐབས་སུ་དེ་ནས་ཆུ་མོ་གངྒཱའི་འགྲམ་དུ་དཔེ་མི་སྲིད་བྲམ་ཟེ་དེ་འདྲའི་རྒད་པོ་ཅིག་རེད་བ། བྲམ་ཟེ་རྒད་པོ་དེ་ནས་འཁོར་དེ་ནས་བྲམ་ཟེ་500་དང་བཅས་པ་དེ་འདྲའི་ཅིག་དེ་ནས་ཀུན་དགའ་བོའི་སྐུ་མདུན་ལ་སྐུ་བཅར་བྱས་ནས། ད་ང་དགེ་སློང་བྱེད་ཀྱི་ཡིན་ཟེར། ནང་པ་སངས་རྒྱས་བསྟན་པ་འཛུལ་གྱི་ཡིན་ཟེར། ད་ང་ལ་དེ་ནས་སྡོམ་པ་གནང་རོགས་བྱེད་ཟེར། དེ་འདྲའི་ཞུས་འདུག་དེ་འདྲའི་ཞུས་ཡོང་དུས་སྐབས་སུ་དེ་ནས་ཀུན་དགའ་བོ་གིས་ཆུ་མོ་གངྒཱའི་གི་དབུས་སུ་དེ་ནས་གླིང་ཕྲན་ཅིག་གི་སྒང་དུ་དེ་ནས་ད་བྲམ་ཟེ་རྒད་པོ་དེ་ལ་དགེ་སློང་གི་སྡོམ་པ་གནང་བྱས། དེ་ནས་རབ་ཏུ་བྱུང་འདུག་རབ་དེ་འདྲ་བོ་དགེ་སློང་གི་སྡོམ་པ་གནང་ས་གི་མི་དེ་མིང་དེ་ལ་དགྲ་བཅོམ་ཉི་མ་གུང་པ་ཟེར། དགྲ་བཅོམ་ཉི་མ་གུང་པ་ཡང་ཟེར་གྱི་འདུག་དེ་ཡང་ནང་བཞིན་གྱི་ཆུ་དབུས་པ་ཡང་ཟེར་གྱི་འདུག་ཆུ་ཡི་དབུས། ད་དེ་འདྲའི་གླིང་ཕྲན་ཅིག་ཏུ་རབ་ཏུ་བྱུང་བ་ཡིན་ཙང་ཆུ་དབུས་ཟེར་འདྲ་བོ་དང་དགྲ་བཅོམ་ཉི་མ་གུང་པ་ཟེར་དེ་འདྲའི་མཚན་ཐོགས་ཤག་དེ་ནས་དགྲ་བཅོམ་ཉི་མ་གུང་པ་དེས་ཀུན་དགའ་བོ་ལ་ཡར་ལ་ཞུས་འདུག་བ། ད་ང་ཀུན་དགའ་བོ་ཁྱེད་རང་ཞིང་ལ་མ་གཤེགས་པའི་སྔོན་ལ་ད་ང་ཞིང་ལ་གཤེགས་ཀྱི་ཡིན་ཟེར། ང་གྲོངས་ཀྱི་ཡིན་ཟེར། དེ་འདྲའི་ཅིག་གསུངས་ཡོང་དུས་སྐབས་སུ་དེ་ནས་ཀུན་དགའ་བོ་ག་རེ་གསུངས་རེད་ཟེར་ན། ཨོ་ཁྱོད་དེ་འདྲ་ལབ་ཡ་ཡོད་མ་རེད་ད། ཁྱོད་ད་ལྟ་མགྱོགས་པོ་ད་གྲོངས་ཡ་ཡོད་མ་རེད་ད། མྱ་ངན་ལས་འདས་ཡ་ཡོད་མ་རེད་ད་ཟེར། ཁྱོད་ད་ལྟ་སངས་རྒྱས་བསྟན་པ་སྤེལ་དུ་ཡ་གི་དེ་ནས་ཁ་ཆེ་ལུང་པར་འགྲོ་དགོས་རེད་ཟེར། ཀ་ཤི་མིར་ལ་འགྲོ་དགོས་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་བསྟན་ཡོད་རེད་ཟེར། ཁྱོད་རང་ཡ་ཀ་ཤི་མིར་ལ་འགྲོ་དགོས་རེད་གསུངས་འདུག་དེ་ཡིན་དུས་སྐབས་སུ་ད་ཡ་གི་ཁ་ཆེ་ལུང་པ་ཀ་ཤི་མིར་ལ་སངས་རྒྱས་བསྟན་པ་ཐོག་མར་སྤེལ་མཁན་དེ་དགྲ་བཅོམ་ཉི་མ་གུང་པ་ཟེར་འམ་ཡང་ན་དགྲ་བཅོམ་པ་ཆུ་དབུས་པ་ཟེར། དེ་ནས་ཀུན་དགའ་བོ་གི་སློབ་མ་དེ་ཆགས་བསྡད་ཀྱི་རེད། འོ་དེ་འདྲའི་བྱས་ནས་ཉན་ཐོས་ཆེན་པོ་ཀུན་དགའ་བོ་དེ་དེ་ནས་རཱཇ་གིར་རྒྱལ་པོའི་ཁབ་ནས་ཕར་ལ་ཡངས་པ་ཅན་ལ་ཕེབས་སོང་ཟེར་ཏེ། དེ་ནས་རྒྱལ་པོ་མ་སྐྱེས་དགྲ་ཡིས་གསན་འདུག་མ་ཧཱ་རཱཇ་ཨ་ཅཱ་ཤ་ཏྲུ་གིས་གསན་འདུག་གསན་ཡོང་དུས་སྐབས་སུ་དེ་ནས་མ་ཧཱ་རཱཇ་ཨ་ཅཱ་ཤ་ཏྲུ་ཁོང་རང་གི་དམག་མི་ཁྲིད་ནས་དེ་ག་རང་དེ་ནས་ཕར་ལ་ཀུན་དགའ་བོ་གདན་འདྲེན་ཞུ་ཡས་ཆེད་དུ་དེ་ནས་ད་ཕར་ལ་ཡངས་པ་ཅན་ལ་ཕེབས་འདུག་རྒྱབ་ལོགས་ནས་ཚུར་ལ་མ་ག་དྷ་ཡི་དམག་མི་དེ་ཚོ་རེད་བ། རྒྱལ་པོ་མ་སྐྱེས་དགྲ་ཡི་དམག་མི་དེ་ཚོ་ཡང་དེ་རུ་སླེབས། དེ་ནས་ཡང་ཕ་གི་ནས་ཡངས་པ་ཅན་གྱི་རྒྱལ་པོ་དེ་གིས་གོ་འདུག་བ། ད་ཀུན་དགའ་བོ་ཕ་གི་ཡངས་པ་ཅན་ལ་ཕེབས་ཀྱི་འདུག་ཟེར། དེ་འདྲས་ད་གསན་པ་གི་ཡང་ཕ་གི་ཡངས་པ་ཅན་གྱི་རྒྱལ་པོ་དེ་གིས་ད་ཀུན་དགའ་བོ་ཡངས་པ་ཅན་ལ་ཕེབས་ཀྱི་འདུག་ཟེར་ཏེ་གོ་ཡོང་དུས་སྐབས་སུ་ཡང་གངྒཱའི་འགྲམ་དུ་ཁོང་དེ་རུ་དགེ་སློང་རབ་ཏུ་བྱུང་དུས་སྐབས་སུ་དེ་ནས་གངྒཱའི་ཕར་ཕྱོགས་ནས་དེ་ནས་མ་སྐྱེས་དགྲ་ཡི་དམག་སྒར་བརྒྱབ། ཚུར་ཕྱོགས་ནས་དེ་ནས་ད་དེ་ནས་ཡངས་པ་ཅན་གྱི་ལི་ཙ་བྱི་དེ་ཚོ་གིས་དམག་སྒར་བརྒྱབ། འོ་དེ་འདྲས་བྱས་ནས་ད་ཡངས་པ་ཅན་གྱིས་ཟེར་ན་དེ་ནས་ཀུན་དགའ་བོ་ཡངས་པ་ཅན་ལ་གདན་འདྲེན་ཞུ་གི་ཡིན་ཟེར། དེ་ནས་མ་ག་དྷ་པ་གིས་ཟེར་ན་ད་ཀུན་དགའ་བོ་མ་ག་དྷ་ལ་གདན་འདྲེན་ཞུ་གི་ཡིན་ཟེར། ད་དེའི་སྐབས་སུ་རྩོད་ཤོར་འདུག་རྩོད་ཤོར་ཡོང་དུས་སྐབས་སུ་ད་མ་ག་དྷ་དང་ཡངས་པ་ཅན་གཉིས་ད་དམག་འཁྲུག་ཤོར་འགྲོ་ཤོར་འགྲོ་བྱས་ཡོང་དུས་སྐབས་སུ་ད་ཀུན་དགའ་བོ་ཁོང་རང་དགྲ་བཅོམ་པ་རེད་བ། སྐྱེ་འཆི་ལ་རང་དབང་ཐོབ་ཡོད་རེད་བ། སྐྱེ་འཆི་ལ་རང་དབང་ཐོབ་ཡོང་དུས་སྐབས་སུ། དེ་ནས་ཀུན་དགའ་བོ་ཁོང་རང་དེ་ནས་དེ་ག་རང་ཆུ་མོ་གངྒཱའི་དབུས་ཀྱི་གླིང་ཕྲན་དེར་གྲོངས་པའི་ཚུལ་བསྟན་པ་རེད། ད་ཁོང་ཚོ་རྒྱལ་ཁབ་གཉིས་དེ་ནས་དམག་ཤོར་ན་ཡག་པོ་མི་འདུག་དྲན་ནས་ཁོང་རང་དེ་ནས་ཆུ་མོ་གངྒཱའི་དབུས་ཀྱི་གླིང་ཕྲན་དེར་གྲོངས་པའི་ཚུལ་བསྟན་བྱས། དེ་ནས་ཁོང་རང་གི་སྐུ་གདུང་དེ་རང་བཞིན་མེ་འབར་རེད་བ། སྐུ་གདུང་རང་བཞིན་མེ་འབར་ནས་དེ་ནས་རིང་བསྲེལ་གྱི་ཕུང་པོར་ཆགས་རེད། དེ་ད་རིང་བསྲེལ་རྐྱང་རྐྱང་ཆགས། དེ་རིང་བསྲེལ་དེ་ཡང་དུམ་བུ་གཉིས་ལ་ཆགས་བྱས་ནས་ད་དུམ་བུ་གཅིག་ཕྱོགས་གཅིག་དེ་ནས་དེ་ཆུ་མོ་གངྒཱ་གི་དེ་ནས་རླབས་ཀྱིས་དེ་ནས་ད་ཕར་ཡངས་པ་ཅན་གྱི་ཕྱོགས་ལ་ཁྱེར། དེ་ནས་དུམ་བུ་གཅིག་དེ་ཆུ་མོ་གངྒཱ་གི་རླབས་ཀྱིས་དེ་ནས་ཚུར་མ་ག་དྷ་པའི་ཕྱོགས་ལ་ཁྱེར་བྱས་ནས་དེ་ནས་སྐུ་གདུང་དེ་དུམ་བུ་གཉིས་སུ་ཕྱིན་བྱས་ནས་དེ་ནས་མ་ག་དྷ་པ་དང་ཡངས་པ་ཅན་གཉིས་ཀྱིས་བགོ་བཤའ་བརྒྱབ། དེ་ནས་མ་ག་དྷ་པ་དང་ཡངས་པ་ཅན་གཉིས་ཀྱིས་དེ་ཁོང་རང་སོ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 ་ལུང་པ་དུ་དེ་སྐུ་གདུང་མཆོད་རྟེན་རེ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 ་བཞེངས་བྱས་ནས་ད་ཉན་ཐོས་ཆེན་པོ་ཀུན་དགའ་བོ་དེ་འདྲའི་བྱས་ནས་ཞིང་གཤེགས་པ་རེད། ད་དགྲ་བཅོམ་ཉི་མ་གུང་པ་ད་དེ་རུ་དེ་ནས་ཀུན་དགའ་བོ་དེ་ད་དེ་རུ་ཏོག་བཞུགས་ནས་དེ།